དཀའ་ཚེགས་ཆེ་བའི་ལོ་འདིའི་མཇུག་ལ་མི་མང་ཁྲོད་ལ་དགའ་ཚོར་གྱི་ཚོར་བ་ཕྲན་བུ་བྱུང་བཞིན་ཡོད་ཅིང་། ཡུཀ་རེན་གྱི་དམག་འཐབ་འདིའི་རྐྱེན་པས་ཡུ་རོབ་རྒྱལ་ཁབ་ཀྱི་གྲོང་ཁྱེར་ཁག་གི་མི་མང་ཚོའི་དཀའ་ངལ་དེ་ཡང་ཇེ་ཆེར་འགྲོ་བཞིན་ཡོད་པ་རེད། རྒྱལ་ས་པེ་རིས་ནང་གི་བུད་མེད་ཛོ་ར་སཱལ་ཝེ་ཤན་ཨར་མིའི་རོགས་སྐྱོར་ཚོགས་པའི་ས་ནས་རིན་མེད་བཟའ་བཅའ་ལེན་གར་ཡོང་ཡོད་ཅིང་། ཁོ་མོར་འཕྲོད་བསྟེན་གྱི་དཀའ་ངལ་བྱུང་བའི་རྐྱེན་གྱིས་ཁོང་གི་ལས་ཀ་ཤོར་ཡོད་པ་འགྲེལ་བརྗོད་བྱས་འདུག། C'était très dur cette année, c'est vraiment. འདི་ལོ་ཁང་གླ་དང་གློག་དང་ཁ་པར་གྱི་རིན་གོང་སོགས་ཡོངས་རྫོགས་འཕར་འགྲོ་བཞིན་ཡོད་དུས། ལོ་འདི་དཀའ་ཚེགས་ཆེ་བའི་ལོ་ཞིག་ཆགས་སོང་། མི་ཚོས་མི་ཚེ་འདི་ལྟ་བུ་སྐྱེལ་ཐུབ་ཀྱི་མ་རེད། ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱིས་ཨུ་རུ་སུར་དཔལ་འབྱོར་ཉེས་ཆད་ཐེངས་བརྒྱད་ཙམ་བཀལ་བའི་རྐྱེན་གྱིས། མངའ་ཁོངས་ཀྱི་བཟའ་བཅའི་རིན་གོང་ཧ་ཅང་འཕར་ཆ་ཕྱིན་ཡོད་པ་དང་། རྡོ་སྣུམ་གྱི་རིན་གོང་ཡང་འཕར་ཡོད་པ་རེད། འོན་ཏེ་གནས་སྟངས་དེ་རིགས་ཀྱིས་ཡུ་རོབ་སྤྱིའི་སེམས་ཤུགས་དང་འདུན་པ་དེ་དེ་བས་ཆེ་རུ་ཕྱིན་ཡོད་པ། འབྲེལ་ཡོད་འགོ་ཁྲིད་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། པུ་ཏིན་གྱིས་ཡུཀ་རེན་ལ་ཧ་ཅང་གདུག་རྩུབ་ཆེ་བ་དང་ཁྲིམས་འགལ་གྱི་དམག་འཐབ་བྱེད་བཞིན་པར་སོང་། ཡུཀ་རེན་ལ་རྒྱལ་ཁ་མ་ཐོབ་བར་དུ་ང་ཚོས་དུས་ནམ་ཡང་ངལ་གསོ་རྒྱག་གི་མིན། So far, I think ད་ཕན་ཡུ་རོབ་མཉམ་འབྲེལ་སྒྲིག་འཛུགས་ཀྱི་མངའ་ཁོངས་ནང་ལ་དཀའ་ངལ་འཕྲད་བཞིན་པ་དེར་ཧ་ཅང་མྱུར་པོ་གདོང་ལེན་ནུས་པ་ཐོན་པ་བྱས་པ་དེ་ནི་ད་ཕན་ཧ་ལམ་བྱུང་མྱོང་མེད་པ་ཞིག་ཆགས་ཡོད་རེད། Unprecedented. ཡུ་རོབ་སྒྲིག་འཛུགས་ཀྱིས་ཡུཀ་རེན་ལ་ཨ་སྒོར་ཐེར་འབུམ་མང་པོའི་ཞི་དྲག་གཉིས་ཀྱི་རོགས་རམ་མང་པོ་ཞིག་མཁོ་སྤྲོད་བྱས་ཡོད་པ་དང་། དེ་ག་ནང་བཞིན་ཡུཀ་རེན་གྱི་སྐྱབས་བཅོལ་བ་ས་ཡ་མང་པོ་སྣེ་ལེན་བྱས་ཡོད་པ་རེད། ད་ཆ་མངའ་ཁོངས་ཡོངས་ལ་དགུན་དུས་གནམ་གཤིས་གྲང་ངར་ཆེ་རུ་འགྲོ་བཞིན་ཡོད་དུས། ཡུཀ་རེན་ལ་རྒྱུན་བསྲིངས་ཏེ་རོགས་རམ་བྱ་རྒྱུའི་འགྲོ་གྲོན་དེ་ཡང་ཇེ་ཆེར་འགྲོ་གི་ཡོད་པ་རེད། དེ་ག་ནང་བཞིན་དཔལ་འབྱོར་མཁས་པ་ཚོས་བཤད་དོན་ལ། ལོ་རྗེས་མ་ཡུ་རོབ་སྤྱིའི་དཔལ་འབྱོར་གནས་སྟངས་ཉམས་རྒུད་འགྲོ་རྒྱུའི་ཚོད་དཔག་བྱེད་བཞིན་ཡོད་དུས། དེང་སྐབས་ཡུ་རོབ་ནང་གི་རོགས་སྐྱོར་ཚོགས་པ་ཚོས་མངའ་ཁུལ་གྱི་མི་མང་གང་མང་ལ་རོགས་སྐྱོར་བྱ་དགོས་པ་བྱུང་བཞིན་ཡོད་པ་ཡང་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། Ce qui nous a bouleversés évidemment comme beaucoup, ce sont les རོགས་སྐྱོར་དགོས་ཀྱི་ཡོད་པའི་ལོ་ན་གཞོན་པ་མང་པོ་ཞིག་ང་ཚོའི་སར་རོགས་རམ་ལེན་གར་ཡོང་བཞིན་པར་ང་ཚོ་ལ་ཧང་སངས་པའི་གནས་སྟངས་བྱུང་སོང་། སློབ་ཕྲུག་དང་ཕ་མ་གཅིག་ཡིན་པའི་ནང་མི། དེ་ག་ནང་བཞིན་ལོ་ན་རྒན་པ་མང་པོ་ཞིག་རོགས་སྐྱོར་ལེན་གར་ཡོང་བཞིན་འདུག། Ce sont les toutes petites retraites. ཡུ་རོབ་མཐུན་ཚོགས་ཀྱིས་ཨུ་རུ་སུ་ནས་མ་ཡིན་པའི་སོལ་རླངས་མང་པོ་འདི་ལོའི་དགུན་ཁའི་ཆེད་དུ་གསོག་འཇོག་བྱས་ཡོད་པ་དང་། དེ་ལྟར་བྱས་པར་ལྟོས་མེད་མངའ་ཁོངས་ཀྱི་ས་གནས་མང་པོ་ལ་གློག་མེད་པའི་གནས་སྟངས་ཡང་ཡོང་ཉེན་ཡོད་པ་རེད། དེ་ཚོའི་ཁོངས་སུ་ཧྥ་རན་སི་ཡང་ཚུད་ཡོད་པ་རེད། གང་ལགས་ཤེ་ན། ཧྥ་རན་སི་ནང་གི་དུད་སྦྲེལ་གྱི་གློག་ཁང་མང་པོ་ཞིག་བཟོ་བཅོས་ཆེད་དུ་སྒོ་རྒྱག་དགོས་པ་བྱུང་ཡོད་པ་རེད། The fact that we are getting less energy, ང་ཚོའི་ནུས་ཤུགས་ཀྱི་ཐོན་ཁུངས་ཉུང་དུ་འགྲོ་བ་དང་ཆབས་ཅིག་ང་ཚོའི་དཔལ་འབྱོར་གནས་སྟངས་ཉམས་རྒུད་འགྲོ་བཞིན་ཡོད་དུས། མི་མང་ཁྲོད་ལ་ཡུཀ་རེན་གྱི་གནས་སྟངས་ལ་ཡིད་ཐང་ཆད་པའི་ཚོར་བ་ཡང་ཡོང་སྲིད་པ་རེད། Lead to Ukraine fatigue. ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་འཐབ་དེ་མཇུག་སྒྲིལ་རྒྱུའི་རྟགས་མཚན་གང་ཡང་མེད་དུས། ད་ཕན་གྱི་ཡུ་རོབ་མངའ་ཁོངས་ཀྱི་གཅིག་སྒྲིལ་གྱི་འདུ་ཤེས་ལ་སེར་ཀ་ཅུང་ཙག་གས་བཞིན་པའི་རྟགས་མཚན་ཡང་མངོན་གྱི་ཡོད་པ་རེད། ད་ཡོད་དཀའ་ངལ་དེ་མཇུག་སྒྲིལ་བའི་རྗེས་སུ་ཡུ་རོབ་དེ་སྟོབས་ཤུགས་ཆེ་བ་ཡོང་དང་ཞན་པ་ཡོང་མིན་དེ་དྲི་བ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད།